Take one. Hello guys, welcome back to my YouTube channel, མ་རྗེ་ཡུན་རིང་། ཨ་ནི་ད་ཨོ་རི་ས་ལ་དཔེ་བྲེལ་བ་ཆགས་འདུག་ལེ། ལོ་གསར་ཡ་ཉི་མ་གཅིག་གཅིག་ལ་པྲོ་གྲམ་གཅིག་གཅིག་ཡོད་རེད་བ། ཨ་ནི་འོ་འདི་གི་དཔེ་བྲེལ་བ་ཆགས་སོང་། ཁ་སང་ནས་ནི་བརྙན་ཐུང་བཟོ་ཡ་ཅེས་རག་མ་སོང་། བཟོ་ཡ་གི་གོ་སྐབས་ད་མང་པོ་དཔེ་འདུག་ད་ཡིན་ནི་ད་ཅེས་བཟོས་མེད་ཉོབ་ས་འདི་ག་ལ་ཨེ་ཌིཊ་བྱེད་པུར་བྱེད་འདུག་ར། ཡང་འདི་ག་ངས་ཀྱི་ཇི་ཡོ་དེ་ནེཊ་ཨེ་འདྲ་སྐྱོ་བོ་འདུག་ཡུ་ཊུབ་ལ་ཡ་ལ། ལོ་གསར་ལ་བཀྲ་ཤིས་བདེ་ལེགས། དེ་རིང་ལོ་གསར་ཚེས་པ་15་རེད། ད་དེ་རིང་ག་ཅི་བསམ་སོང་ལབ་ན་ཡང་ང་ཚོ་ནང་ལ་ཅིག་ཧོམ་ཊུར་ཕེབས་ཤོག་དེ་ནས་ཡ་ཇི་ཡོ་དེ། དེ་ནས་རྗེས་དང་ཤོས་དེ་ང་ཚོ་ཨ་མ་ལགས་ཀྱི་གཅེས་ཕྲུག་འདི་གས་ཅིག་སྟོན་ཞེ་ན། འདི་ཚང་མ་ཨ་མ་ལགས་བཏབ་རྒྱུ་རེད། ང་ཚོ་ཨ་མ་ལགས་མེ་ཏོག་འདྲ་མི་འདྲ་འཁྱེར་ལེ་ཡོད་ད། འདི་ཚོན་ཁྲ་ཁ་ཁ་རེད་ཤག་འདི་ཚོན་ཁྲ་ཁ་ཁ་རེད་ཤག་འདི་ཚོན་ཁྲ་ཁ་ཁ་རེད་ཤག་ལ་ནི་མེ་ཏོག་འདྲ་མི་འདྲ་འཁྱེར་ལེ་ཡོད་ཤག་ཨ་མ་ལགས་ཀྱི་ཚོན་ཁྲ་དགའ་ཤོས་ཟིང་སྐྱ་རེད། ཟིང་སྐྱ་མང་དྲགས་ཡོད་རེད། ཟིང་སྐྱ། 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 ད་དུང་ཆེ། ད་དུང་མེ་ཏོག་གི་སེག་ཤན་བྱས་ཏེ། ཨ་ནི་འདུག་སེ་ནི་འདི་ཆུ་སྒྲོམ་འདི་དཔེ་རྙིང་པ་རྙིང་པ་རེད་ར། སྔོན་མ་ནས་ཡོད་རེད་འདི། སི་མིཊ་ག་ཅིག་ད། འདུག་སེ། ཨ་ནི་ཨམ་སྡོང་བྱས། ཕ་གི་དེ་ལ་ང་ཚོ་གི་ཐབ་ཡོད་རེད། ཐབ། ཞབས་བརྟན་དང་འདི་ཚོ་ལ་ང་ཚོ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཤོག་འདི་ང་ཚོ་ཤོག་འདི་ང་ཚོ་ནང་གི་པ་རེད། ཏོ་མི་ཧའི་ལ་ཧའི་ཧའི། ཡ་ཧའི་བྱེད་ཧའི། ཧའི་ཧའི་ཧའི་ཧའི། ད་ལྟ་ཨོ་རི་ས་ལ་དཔེ་ཚ་བ་སླེབས་ཚར་ཤག་ར། ཧོ་ལི་འགོ་བཙུགས་ར། དེ་ཨུ་ཐུག་ཤ་ཡིན་པ། འདུག་སེ་བྱས་ང་རང་ཚོ་གི་ནང་གི་ཝ་རན་ཌ་རེད་ས་འདི། དེ་ལ་ང་ཚོ་གི་ཕ་དར་སིང་ཞུ་དགོས་རེད། དེ་ལ་ང་ཚོ་མ་དར་སིང་ཞུ་དགོས་རེད། དེ་ལ་ད་ང་ཚོ་སྤུ་གུ་སླེབས་ན་ང་ཚོ་འདུག་མཐའ་འཁོར་ནས་བསྡད་དགོས། ད་ད་ལྟ་ཨ་ཅག་ཡོད་ར། ཨ་ཅག་དེ་ང་བསྡད་བསྡད་ཡོད་རེད། འདི་ཨ་མ་ལགས་ཀྱི་དཔེ་ཆ་ལ་དེབ་ཆ་དེ་གས་བཞག་ས་རེད། འདི་ང་ཚོ་ནང་གི་གསང་སྤྱོད་ཁྲུས་ཁང་ནང་ལ་ཡོད་ན་མེད་ན་གཉིས་ཀྱི་རེད། གསང་སྤྱོད་ཁྲུས་ཁང་ང་ཚོ་སོ་བཀྲུ་ས་བྱས། ད་ང་ཚོ་གསང་སྤྱོད་ཁྲུས་ཁང་དེ་ང་ཚོ་ནང་གི་མདུན་འགྲམ་ལ་ག་ཅིག་བཞག་རེད་ལབ་ན་ང་ཚོ་པཱ་ལགས་ནེ་བ་རེད་བ། འདི་ཝེ་སི་ཊརན་གྱི་གསང་སྤྱོད་རེད་ཡ། ད་ནང་ལོགས་བསྟན་དེ་ན་ཡག་པོ་མི་འདུག་རྒྱབ་ལོགས་ལ་ཨིན་ཌི་ཡན་ག་ཅིག་ཡོད་རེད། འོ་འདི་ལ་ང་ཚོ་འགྲོ་གི་ཡོད་རེད། འདི་ལ་པཱ་ལགས་ད་གཙོ་བོ་འདི་པཱ་ལགས་ཅིག་གི་ཆེད་དུ་རེད། ང་ཚོའི་པཱ་ལགས་ལ་ཡང་རྐུབ་བཙུགས་ས་ཞིག་དགོས་རེད་བ། འོ་འདི་བྱས་ནས་གསང་སྤྱོད་འདི་བསྡད་སོང་། གཞན་མ་ང་ཚོ་སྔོན་མ་གསང་སྤྱོད་འགྲོ་ས་དངོས་གནས་འདི་བསྡད་ནས་མར་རྒྱབ་ལོགས་ནས། འདི་ཕར་རྒྱབ་ལོགས་ལ་ཨིན་ཌི་ཡན་སི་ཊའིལ་ཡོད་ད། ང་ཚོ་ནི་འོ་འདི་དགའ་ཡོད། འོ་འདིར་འགྲོ་གི་ཡོད། འདུག་སེ་བྱས་ཉལ་ཁང་དང་པོ་འདི། འདི་ང་ཚོའི་ཕ་དར་སིང་གི་ཉལ་ཁང་རེད། ད་ད་ལྟ་ནང་ལོགས་ལ་པཱ་ལགས་གཟིམ་བཞུགས་ཤག་ཉིན་གུང་ཞལ་ལག་མཆོད་ཚར་བྱས་པཱ་ལགས་ཉལ་གྱི་ཡོད་རེད། འདུག་སེ་བྱས་ནང་གཉིས་པ་འདི་ང་ཚོའི་མ་དར་སིང་གི་ནང་རེད། སྔོན་མ་ཡ་འདི་ཕར་སའིཌ་འདི་སི་ཊོར་རུམ་འགྲོ་རེད་ད་ཡ་ད། ད་ཡིན་ནའི་ད་ལྟ་འདི་ལ་པཱ་ལགས་ཉལ་གྱི་ཡོད་ར། འདི་ཨ་མ་དེ་ཉལ་ཡོད་མ་རེད། འདི་པཱ་ལགས་ཨ་མ་ཉལ་ས་ཡིན་མདོག་མདོག་ར། ད་ད་ལྟ་འདི་ཉལ་ཡོད་མ་རེད། ད་ནི་འདི་སི་ཊོར་རུམ་ཊའིཔ་འགྲོ་རེད། ད་འདི་ནང་ལ་ཨ་མ་དེ་པཱ་ལགས་ཡི་དུག་ལོག་གཅིག་པུ་བཞག་ཡོད་རེད། ད་གཞན་པ་འདི་ནང་སྒམ་དང་པོ་ར་ཆ་ཚང་འདི་བླུགས་བཞག་ཡོད་རེད། འདུག་སེ་བྱས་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 འདི་ང་ཚོ་གི་ད་ལི་ཝིང་རུམ་ཡིན་མདོག་མདོག་ར་ཅིག་རེད། དེ་ལ་སོ་ཕ་འདྲ་བོ་བཞག་སོ་ཕ་བཞག་ཡོད་ད། སོ་ཕ་གི་འདི་རེད། རྣམ་དབྱེ་དང་པོ་མིང་གི་ངོ་བོ་ཙམ་སྟོན་པ། ང་ཚོ་བསྡད་ཀྱི་ཡོད་མ་རེད། དེ་ལ་ག་ཚོད་ན་ན་ག་དུས་ན་ཕྱི་ལོགས་བསྡད་ཀྱི་ཡོད་རེད། མི་མང་པོ་སླེབས་ན་དེ་འཛོམས་དགོས་འགྲོ་ལག་ཅིག་ཡོད་མ་རེད། ད་འདུག་སེ་རང་བཞག་ཡོད། འདུག་སེ་རེད། ཨ་ནི། དེ་ནི་ང་ཚོ་ནང་ལ་དགོས་ཡོད་ན་མེད་ན་ཅིག་འདུག་བ་ཤེལ་སྒོ་ཆེ། ད་དེ་ཡས་ད་མིང་གོ་ག་རེ་ལབ་ན་དེ་ཡང་ང་ཚོ་བུ་མོ་ཞིག་གི་རུམ་རེད། བུ་མོ་ཞིག་གི་རུམ། ང་ཚོ་ནང་བུ་མོ་ཞིག་ཡོད་ར། བུ་མོ་སུ་སླེབས་ན་འདི་ན་ཉལ་འོ་རེད་ཡ། སོ་ད་ད་ལྟ་ཨ་ཅག་ཡོད་ར། ཨ་ཅག་ལགས་མོ་རང་གཟིམ་གི་ཡོད་རེད་འདི་ནང་ལ། འདུག་སེ་བྱས། འདུག་སེ་བྱས། བློ་བག་མི་འདུག་འདུག་སེ་བྱས་ཨ་ཅག་ལགས་གཟིམ་གི་ཡོད་རེད། ཨ་ནི། འདུག་སེ་ང་ཚོ་ཇོ་ལགས་བཞག་ས་བྱས། ཨ་ནི་ང་ཚོ་ནང་མི་ཚང་མ་ཡིན་མདོག་མདོག་རེད་ད། པཱ་ལགས་ཨ་མ་ལགས། པཱ་ལགས་ཨ་མ་ལགས། བུ་མོ་བཞི། བུ་མོ་བཞི་ཏང་ཏང་ཆུང་ཆུང་བ་ཟེར་ཏེ། དེ་བྱས། ཨ་ནི་ང་རང་ཚོའི་ཨ་ཅག་ལགས་ཉིན་བྱེད་མཉམ་པོ་ར་སྐྱོ་ལག་པས་བཟོས་སྐྱོར་ད་ག་ནི་སྙིང་རྗེ་མོ། Happy birthday, Pamdo sahab. འདུག་སེ་བྱས། ད་འདི་ད་འདི་འདི་ཞིག་དང་པོ་དེ། འདི་ནི་ཡང་འདི་བྱས། ཐབ་ཚང་ལ་འཛུལ་བར་ད། ཐབ་ཚང་ལ་སྒུར་སྒུར་བྱས་ནས་འཛུལ་བར་ད། ཁྱེད་ཀྱིས་ད་སྒོ། ཤ། ད་དེ་ང་ཐབ་ཚང་རེད། ངའི་སློབ་པ་ལ་པ། འདུག་སེ་བྱས་ན་ཐབ་ཚང་རེད་ལེ། ཐབ་ཚང་འདུག་ཨ། དེ་ལ་ཕར་བཟོས། དེ་ལ་བཀྲུས། ཨ་ནི་ཁ་ཆེ། དེ་ལ་ནི། ཁ་ལིང་དེ་སྐམ། ཁ་ལིང་ཆེ་བོ་རེད། ང་ཚང་བཞག་ས་དང་དེ་ནི་མར་དང་བཞག་ས་དང་ཁ་ལིང་ཡོད་དེ་ཚང་མ་འདུག་ཚང་རེད། ཐབ་ཚང་ལ་རོ་ར་རང་ར། རེད་ཤི། ད་རང་རེད། ཐབ་ཚང་ད་ཞུ་ཞུ་བ་བསྟན་ཡོད་རོ། ད་ཕྱི་ལོ་རྒྱོ་ཉེ་ལོག་ཟེར། ཨ་འདུག་བྱས་རྗེས། ད་ང་ཚོ་འགྲོ་ག་ཨ་འདི། ཊི་ཝི་རུམ། ཊི་ཝི་རུམ། ཊི་ཝི་རུམ་ལ་འོ་དེ་ནི་འདི་ནང་ད་ནང་ཨ་མ་དང་ང་ཉལ་ཡོད། ཕེ་ཤོ། མཆོད་ཁང་དང་མཉམ་དུ་ལ། ཨ་མ་རེད། ཊི་ཝི་རུམ་འདུག་དུས་ལ་དེར་མཆོད་ཁང་ཡོད་རེད་ཤོ། ཕེ་ཤོ་ད། So this is our TV room. ཊི་ཝི་འདི་ཡ་གཟའ་སྤེན་པ་དང་ཉི་མ་གཅིག་པུ་ལ་བེད་སྤྱོད་ཡོད་རེད་དེ། ཁ་ཅིག་ལ་ན་སྤེན་པ་ཉི་མ་དགོང་དག་ལ་མི་འདའ་Indian Idol ལོ་དང་Dance India Dance འོ་འདྲ་གཅིག་པུ་ལྟ་འོར་པ་ལ་ཨམ་ལ་ཡ། གཞན་པ་ཁག་པོ་ཞིག་ལྟ་ཡོད་མ་འོ་འདི་གཟའ་སྤེན་པ་དང་ཉི་མ་མ་གཏོགས་ལ། བེད་སྤྱོད་མེད་རེད། དེ་ལ་ད་ནང་ཨ་མ་ལགས་གཟིམ་གྱི་ཡོད་རེད། དེ་ལ་ང་རང་ཉལ་གྱི་ཡོད་རེད། དེ་ལ་པཱ་ལགས་གཟིགས་མོ་གཟིགས་དུས་ཨ་ནི་བཞུགས་ས། པཱ་ལགས་ཀྱི་གསོལ་ཇ་བཞག་ས། འདི་ང་རང་ཚོའི་ཞབས་བརྟན་འདི་གས་ལ་ཧོཊ་ཀེས་བེད་སྤྱོད་བྱེད་ཡ་བྱས། འདི་ང་རང་གི་ཨ་ལེ་པེ་གོ་བྱས། ཨ་འདི། སྐྱེས་མ་ག་དུས་ལ་ཉིས་སྟོང་ག་ཚོད་འདི། 15། 2015ལ་ནི་ང་ཚོ་ཨ་དེ་དུས་ང་ཡོད་མ་རེད། ཨ་ཅག་ད་ཡོད་རེད་ད། ཨ་ཅག་ཕྱི་ལོགས་སྐོར་སྲུང་བྱེད་བསྡད་ཡོད་རེད་ཡ། ང་གཅིག་པུ་ཡོད་མ་རེད། གཞན་པ་ནང་མི་ཚང་མ་ལ་མཇལ་ཁ་དཔེ་ཡག་པོ་རག་ཡོད་རེད། དམིགས་བསལ་མཇལ་ཁ་རག་ང་ཚོ་པཱ་ལགས་ནེ་བ་རག་ཨ་འདུག་བྱས་བྱས་བསྡད་དེ་ང་ཚོ་ནང་གི་ཡོད་ན་མེད་ན། ང་ཚོ་སྤོ་ལགས་དང་རྨོ་ལགས། ང་རང་ཚོའི་སྤོ་ལགས་དང་རྨོ་ལགས་རེད་བྱས། འདུག་བྱས་ཨ་འདི་པར་མཐོང་ཟེར་ཏེ། ཨ་མ་ལགས་ལ་བུ་མོ་བཞི་འཁོར་བསྡད་ཡོད་རེད་ལེ། ཆུང་ཤོས་ག་ཆུང་ཆུང་ག་ཟེར་འདིར་བེད། དེ་ནས་འདི། ད་ལེ་ཊེསི་ཀྱི་པར་འདིར་ད་ར་འདི་གང་པར་གཅིག་ཡོད་ད་འོ་འདི་རྗེས་ལ་ཤུལ་འདི་ག་བཞག་རེད། ཨ་ན་བུ་མོ་བཞི་མཉམ་དུ་པར་ཡོད་མཁན་གཅིག་ཡོད་འདི། ཨ་འདུག་སེ་རེད། ཨ་བཞུགས་ས་འདི། སྙིང་རྗེ་མོ་འདུག་ཨ་བཀྲ་ཤིས་རྟགས་བརྒྱད་འདི་ཨ་སྤེན་པ་ཁྱེད་ལས་སྐྱོར་ད། ཨ་དེ་ནས་ཨ་ཕེབས་ཤོག་ཨ་ནི་ཊི་ཝི་རུམ་ནས་ཡར་འཛུལ་བྱས་ང་ཚོའི་གི་མཆོད་ཁང་མཉམ་དུ། སྒུག་སེ་ཡིན་ད། སྒུག་སེ་རིང་པོ་ཡོད་ན་སྒུག་སེ་ཡིན་ད། འདུག་བྱས་བྱས་ང་རང་ཚོའི་མཆོད་ཁང་། ད་ལོ་གསར་བ་ལ་རེད་ཆེ། ང་ལ་དེ་རེ་ཁ་ཆེ། ཨ་དེ་ཁ་མང་པོ་འདི་རེད་ཞུ་བ། དེ་ར་ག་ག་ལ་ལུ་བི་མི་འདུག་ལུ་བི་ལུ་བི་དེ་ཡོད་དེ། ང་ཚོ་ད་ཚེས་པ་15ཆགས་ཚར་བ་ལ། ཨ་ལུ་བི་ཞིག་ད་བད་ཏུ་ཁོ་ར་ནང་གི་ཐོག་ཐུ་རུ་ཐུ་རུ་ཅིག་ཡོད་དུ་ར། ཨ་འདི་གི་ལུ་བི་ཕྱི་ལ་བཏོན་བཞག་ཡོད་རེད་ཆེ། ཨ་མི་ཁ་ཤས་བསམ་གྱི་རེད་བ་ཡ། དེ་ར་ག་ལ་ལུ་བི་འགྲིག་མི་འདུག་བསམ་གྱི་རེད་བ་ཡ། ལུ་བི་ཡོད་རེད་དོ། དེ། ད་ད་བསྟན་བཞག་རེད་ལ་ཕྱི་ལོགས་ལ། ག་འདྲ་ཡག་པོ་གི་ཤ་ལུ་བི། Good. ཅ་ཤུ་ཅ་ཤུ་ཅ་ཤུ། འདུག་བྱས་བྱས་འདི་ཨ་ལེ་པེ་གོ། ཆོ་ན་ཆོ་མེ་པར་གོ་ལ་ཉ་ལེ་པེ་གོ་དེ་ནག་པོ་བྱས། འདི་ང་ཨ་སྤེན་པ་ཡིན་ང་ཉི་མ་འདི་ཆུང་ཆུང་སུ་བར་ན་སི་ལ་ཡོད་ན་ཅིག་ཡོད་འདི་ག་སུ་བར་འདི་ཉི་མ་འདི་ཉོ་རེད་ལ་ཡིན། ཨ་འདི་ཏུ་ང་ལྟ་ཡོད་རེད་ཁ་ཅིག་ཆེན་པོ་གི་དམ་ལ་འདི་ཞིག་འདུག་ལ་སོ། འདི་ལ་ད་ཡོད། འདི་ཕྱི་ནས་རེད། ཨ་འདི་ད་འདི་མི་གང་གའི་ནང་ལ་ཡོད་རེད་བ་མཆོད་ཁང་ནང་ལོགས་ལ། ས་བ། ས་བ། དེ་བར་ཌེ་ལ་ར་ཅོ་མང་ཆེ་ཨ་སྤེན་པ་བར་ཌེ་ལ་གཅིག་ལ་ཨ་ད་སེ་ལ་བར་ཌེ་ལ་གཅིག་ཨ་གཅིག་གཅིག་ཨ་ད་ཨ་བུ་དེ་བར་ཌེ་གཅིག་ར་སོང་བར་ཌེ་ལ་གཅིག་ཉི་མ་ཚང་མ་འདུག་འདུག་བྱས་བྱས་ནི་ང་ཚང་ཡོད་རེད། ད་འདི་ཚོ་བེད་སྤྱོད་བྱས་རེད་རྗེས་ལ། འདུག་བྱས་མཛོད་རེད། བྱས་རང་ང་རང་ཚོའི་ནང་འདུག་བྱས་ནི་རེད། འདུག་བྱས་བྱས་ད་ང་རང་ཚོའི་ནང་རེད་ད། ནང་ཆུང་ཆུང་ས་མེད་ཆུང་ཆུང་མ་ལ་ཐབ་ཆུང་ཆུང་མེད་ཚོ་ག་རེ། བོད་པའི་གཏམ་དཔེ་ཞིག་འདུག་བ། ཐབ་ཆུང་ཆུང་མེད་ཚ་བོ་བྱས་ང་ཚོ་ནང་ཆུང་ཆུང་བྱས། དྲོ་པོ་ར་ཅིག་ཡོད་རེད་ད། སྐྱིད་པོ་ར་ཅིག་ཡོད་རེད་ད། སྐྱིད་པོ་ར་ཅིག་ཡོད་རེད། འདི་རང་རེད་འདི་ཨ་མ་ལགས་ཞོགས་ཀས་བསང་བཏང་ས་འདི་དང་ཞོགས་ཀས་བསང་བཏང་འདི་ད། འདི་ཨ་མ་ལགས་ཞོགས་ཀས་དང་ཤོས་ལངས་ནི་རེད། ཨ་འདི་ཚེ་ཕ་ཡི་རྒྱབ་ལོགས་འདི་ནི་སི་ཊོར་རུམ་འགྲོ་རེད། ང་རང་ཚོའི་གི་ཅ་ལག་ག་རེ་མོ་ཚང་མ་ཕ་ཡི་ན་ཡོད་རེད་ད། གཅིག་གཅིག་གཉིས་མི་འདུག་གཉིས་གཉིས་གཉིས་མི་འདུག་ཕ་ནས་དྲུད་དེ་ཚང་མ་གཉིས་ཀྱི་རེད་བ། ཨ་འདུག་བྱས་བྱས་རྒྱབ་ལོགས་འདི་བ་ལ་ད། ད་ད་ལྟ་གང་། ཕ་གི་ཀེ་ལ་སྡོང་པོ་འགྲོ་འདུག་ཨ། འོ་འདྲ་ཏིས་ཏིས་ཡོད་རེད། ཕ་གི་ཀེ་ལ་སྡོང་པོ་འགྲོ་འདུག་ཨ། ཕ་གི་ནང་རྒྱབ་ལོགས་ནང་སུ་འདུག་ཨ། འོ་འདི་ང་ཚོའི་གི་ཨིན་ཌི་ཡན་སི་ཊའིལ་གི་བསང་ཞིག་རེད། གི་ནང་ཕ་ཆོ་རྒྱབ་ལོགས་ལ་ང་ཚོའི་ཧྲུ་ལ་ནང་ཡོད་རེད། ཨ་མ་ཨ་ཅག་གི་ནང་། ཨ་འདུག་བྱས་ཏེ་བེད་ཁོ་ར་མ་ཐོན་ཏེ་དེང་སང་ང་ཚོའི་ནང་གི་ཕྱི་ལོགས་འདི་བ་ལ་ལམ་ཁ་ཡག་པོ་ཞིག་ཡོད་རེད་ད། གཞུང་གི་ལམ་ཁ་ཡག་པོ་ཞིག་རྒྱག་ཡོད་རེད་ད། ང་ཚོ་ནང་ལ་ཡོང་ངེས་ན་དེ་ནས་ཡང་ཡོང་ས། ཞོ་དེ། མ་ མ་ནས་ལའིན་དང་པོ་རུ་འཛུལ་ར་འཛུལ་ད་དེ་ནས་ཁ་ཐུག་འཛུལ་བྱས་ཏེ། ཁང་གླ་29་ད་ག་རང་ལ་སྐད་ཤོད་ར་ལ། ཨ་ཐེ་ཤོ་བ་ཁྱེད་རང་ཚོ་མང་སེ་མང་སེ། ལགས་སོ། རྗེས་མའི་བརྙན་ཐུང་མཇལ་ཡོང་། Bye.